དེ་རེད་ད། སྤྲུལ་སྐུ་མདོ་སྔགས་གསུང་རབ་ཆོས་ཀྱི་རྒྱ་མཚོ་དེ་1903ལོ་ལ་སྐུ་འཁྲུངས་ནས་1957ལོ་ལ་དགོངས་པ་རྫོགས་པ་རེད། ད་ཁོང་གིས་མཛད་པའི་ད་ལྟ་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པ་དེ་ད་ལྟ་གཉན་མགོན་སྤྲུལ་སྐུ་གསུང་རབ་པ་གསུང་ཡ་རེད། ཁོ་རང་གི་གསུང་འབུམ། པོད་གསུམ་པ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་2006ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་11དེའི་ནང་ལོགས་ལ་འདི་བཀོད་བཞག། བསྟན་རྩ་ཚུལ་ཁྲིམས་བསིལ་ཁང་དམ་པའི་གཞིར། འདུལ་བ་རྒྱ་མཚོའི་ལེགས་བཤད་ཟླ་བའི་ཟེར། ཐུབ་བསྟན་ཀུན་ནས་མཛེས་པའི་རྒྱན་གཅིག་པུ། བྱེད་པོ་རྣམ་སྲས་སྲས་པོ་མཆོག་གཉིས་ཞབས། ཟེར་དུས་ད་ང་ཚོ་འདུལ་བའི་མཆོག་ཏུ་གྱུར་པ་སློབ་དཔོན་ཡོན་ཏན་འོད་དང་ཤཱཀྱ་འོད་གཉིས་ཏེ། མཆོག་གཉིས་ལ་ཡང་བསྟོད་ཕྱག་མཛད་པ་དེ་ཚིགས་བཅད་དེ་ནང་ནས་གསལ་པོ་གཅིག་རེད། འོ་དེ་ཡིན་དུས་ད་གང་ལྟར་རྒྱན་དྲུག་མཆོག་གཉིས་དེ་ང་ཚོ་རི་བོ་དགེ་ལྡན་པའི་སྐྱེས་ཆེན་དམ་པ་དོན་ཚན་བཞི་ལུགས་དང་མཚུངས་པ་འདྲ་བོ་ཅིག་ད་ལྟ་གོང་གི་མཁས་པ་རྣམ་པ་ཚོས་གསུངས་ཤག། ད་དེ་ནས་ང་ཚོ་རྗེ་ཞྭ་དམར་དགེ་འདུན་བསྟན་འཛིན་རྒྱ་མཚོའི་ད་ལྟ་རྣམ་ཐར། རྣམ་ཐར་དེ་ད་ལྟ་དེ་རེད་ཁ་ས་པར་མ་དེ་རྗེ་ཆོས་གྲགས་རྒྱ་མཚོའི་ད་ལྟ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་90ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་562དེའི་ནང་ལོགས་ལ། མཐའ་བྲལ་དབུ་མའི་སྲོལ་འབྱེད་ཀླུ་སྒྲུབ་ཞབས། ཟབ་མོའི་གནས་ལུགས་དོན་གཟིགས་འཕགས་པ་ལྷ། འདུལ་བ་འབུམ་སྡེའི་མངའ་བདག་ཡོན་ཏན་འོད། ལུང་རྟོགས་ཆོས་ཚུལ་གསལ་བྱེད་ཤཱཀྱ་འོད། རྣམ་རིག་ལམ་སྲོལ་འབྱེད་མཁས་ཐོགས་མེད་ཆེ། གངས་ཅན་བསྟན་པའི་རྩ་ལག་ཞི་བ་འཚོ། ཡང་དག་རིགས་པའི་གཏེར་ཆེན་ཕྱོགས་ཀྱི་གླང་། སྨན་ངན་འབུམ་ཕྲག་ཟིལ་གནོན་ཆོས་ཀྱི་སྒྲ། ཟེར་གང་ལྟར་བསྟོད་པ་མཛད་པ་ནང་བཞིན་བྱས་ད་རྒྱན་དྲུག་དང་མཆོག་གཉིས་དེ་ནང་ནས་ད་མཆོག་གཉིས་དེ་འདུལ་བ་འབུམ་སྡེའི་མངའ་བདག་ཡོན་ཏན་འོད། ཨ་ནི་ལུང་རྟོགས་ཆོས་ཚུལ་གསལ་བྱེད་ཤཱཀྱ་འོད་གསུངས་པ་ནང་བཞིན་འདུལ་བའི་ནང་ནས་མཆོག་ཏུ་གྱུར་པ་སློབ་དཔོན་ཡོན་ཏན་འོད་དང་ཤཱཀྱ་འོད་ལ་བསྟོད་ཕྱག་མཛད་པ་ནང་བཞིན་བྱས། ད་དེ་ནས་ནང་གསེས་ས་བཅད་ནང་གསེས་ད་རྩ་བའི་ས་བཅད་ལྔ་པ་དེ་རྒྱན་དྲུག་མཆོག་གཉིས་མ་ཟད་པའི་རྒྱན་དྲུག་མཆོག་གསུམ་ལ་ཡང་བསྡུས་མཁན་ཅིག་འདུག། ད་རྒྱན་དྲུག་ག་ནས་མཆོག་གསུམ་བསྡོམས་པ་ཡིན་ན་སློབ་དཔོན་དགུ་ཆགས་ཡོད་རེད་བ། དུས་རྒྱུན་ང་ཚོ་རྒྱན་དྲུག་མཆོག་གཉིས་ཟེར་སློབ་དཔོན་བརྒྱད་ལ་བསྡུ་གི་ཡོད་རེད་བ། ད་རྒྱན་དྲུག་མཆོག་གསུམ་ལ་བསྡུས་མཁན་འདི་ང་ཚོ་རོང་སྟོན་ཤཱཀྱ་རྒྱལ་མཚན་གྱིས་མཛད་པའི་ད་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པ་རིན་ཆེན་སྤུངས་པའི་ནང་ལོགས་ལ་དེ་ནས་གསུངས་ཤག། ད་རོང་སྟོན་ཤཱཀྱ་རྒྱལ་མཚན་འདི་1367ལོ་ལ་སྐུ་འཁྲུངས་ནས་1449ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་བསྟོད་པ་རིན་ཆེན་སྤུངས་པ་འདིའི་ནང་ལ་འདུལ་བ་རྒྱ་མཚོའི་དོན་ལ་དབང་འབྱོར་ཞིང་། ཉེས་ཚོགས་དྲི་མ་མེད་པའི་ཐུགས་མངའ་བས། འདུལ་བའི་གཞུང་ལུགས་མཆོག་ཏུ་རྒྱས་མཛད་པ། ཡོན་ཏན་འོད་ཀྱི་ཞབས་ལ་ཕྱག་འཚལ་ལོ་ཟེར། ད་སློབ་དཔོན་ཡོན་ཏན་འོད་བསྟོད་ཕྱག་དེ་བྱས། འདུལ་བ་རྒྱ་མཚོའི་དབུས་ན་ཆེར་གནས་ཤིང་། བསླབ་གསུམ་ཡོན་ཏན་བང་རིམ་གྱིས་མཛེས་པ། ཤཱཀྱ་འོད་དང་འཕགས་པ་ས་གའི་ལྷར། རབ་ཏུ་དང་བའི་བློ་ཡིས་ཕྱག་འཚལ་ལོ། དེ་ལྟར་རྒྱན་གསུམ། དེ་ལྟར་རྒྱན་དྲུག་མཆོག་གསུམ་བསྟོད་པའི་དགེ་ཚོགས་ཀྱིས། མི་ཤེས་དྲི་མ་རིང་དུ་རབ་སྤངས་ཏེ། མཁྱེན་རབ་དྲི་མ་མེད་པའི་བློ་ཐོབ་ནས། ཤེས་བྱ་ཀུན་ལ་བློ་གྲོས་རྒྱས་གྱུར་ཅིག་གསུངས་པ་ནང་བཞིན། ད་ལྟ་ཚིགས་བཅད་པ་འདིའི་ནང་ལོགས་ལ་ཨ་ནི་རྒྱན་དྲུག་དང་མཆོག་གསུམ། ད་མཆོག་གསུམ་ནང་ནས་སློབ་དཔོན་ཡོན་ཏན་འོད་དང་ཤཱཀྱ་འོད་དེ་ཡོངས་གྲགས་ཀྱི་མཆོག་གཉིས་ཀྱི་འདོད་ཚུལ་དེ་རེད། དེའི་ཐོག་ལ་ད་དམིགས་བསལ་གསར་པ་ག་རེ་ཡོད་རེད་ཟེར་བ་ཡིན་ན་ཐུན་མོང་མ་ཡིན་པ་གཅིག་དེ་འཕགས་པ་ས་གའི་ལྷ་བསྣན་ནས་ཨ་ནི་དེ་ལ་ཡང་རྒྱན་དྲུག་དང་མཆོག་གསུམ་ཟེར་གསུངས་ཤག། ཡིན་པས་ན་ཁོང་གིས་མཛད་པའི་རྒྱན་དྲུག་གི་བསྟོད་པ་འདིའི་ནང་ལ་རྒྱན་དྲུག་མཆོག་གཉིས་ཟེར་མ་གཏོགས་རྒྱན་དྲུག་མཆོག་གསུམ་གྱི་ཐ་སྙད་དེ་མི་འདུག། བསྟོད་པའི་ད་ལྟ་མཚན་རང་ལ་ཡང་ཨ་ནི་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པ་རིན་ཆེན་སྤུངས་པ་གསུངས་ཤག། ཡིན་པས་ན་འོག་གི་ཚིགས་བཅད་མཐའ་མ་དེའི་ནང་ལོགས་ལ་ཨ་ནི་རྒྱན་དྲུག་མཆོག་གསུམ་བསྟོད་པའི་དགེ་ཚོགས་ཀྱིས་གསུངས་ནས་རྒྱན་དྲུག་དང་མཆོག་གསུམ་གསུངས་ཤག། དེའི་ནང་ནས་འཕགས་པ་ས་གའི་ལྷ་དེ་བཅུག་ནས་རྒྱན་དྲུག་དང་མཆོག་གསུམ་ཏག་ཏག་འདུག། ད་དེ་ནས་ཡང་འདོད་ཚུལ་གཞན་དག་གཅིག་དེ་དམིགས་བསལ་དེ་ད་ལྟ་རྒྱན་དྲུག་མཆོག་གཉིས་ཙམ་མ་ཟད་རྒྱན་དྲུག་མཆོག་བརྒྱད་དུ་འདོད་མཁན་ནས་ཐ་སྙད་མཛད་པའི་འདོད་ཚུལ་གཅིག་དེ་ད་ལྟ་ཆགས་པ་འདི་མང་ཤོས་བྱས། ད་སྔ་འགྱུར་རྙིང་མའི་མཁས་པ་རྣམ་པ་ཚོའི་བཞེད་ཚུལ་ལ་མཚོན་པ་ཡིན་ན། ཀུན་མཁྱེན་ཀློང་ཆེན་རབ་འབྱམས་པའི་ད་ལྟ་གྲུབ་མཐའ་ཚོས་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་དེ་1308ལོ་ལ་སྐུ་འཁྲུངས་ནས་1363ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་ང་ཚོ་མཛོད་བདུན་གྱི་ནང་ནས་གྲུབ་མཐའ་མཛོད་དེ་རེད། གྲུབ་མཐའ་མཛོད་དེ་ང་ཚོ་ཀུན་མཁྱེན་གསུང་འབུམ་གྱི་པོད་རྩ་བ་དེ་བྱས་བོད་རིག་པ་དཔེ་སྐྲུན་ཁང་གིས་2009ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་32དེའི་ནང་ལོགས་ལ་ཨ་ནི་མཁས་ཤིང་གྲུབ་པ་བརྙེས་པ་ཚད་མེད་ཀྱང་། ཡོངས་སུ་གྲགས་པ་དྲུག་དང་མཆོག་བརྒྱད་ནི། ཉི་ཟླ་དང་ནོར་བུ་ལྟ་བུའོ་གསུངས་ཤག། དེ་འདི་སྤྱི་ཡོངས་ང་ཚོ་མཁས་ཤིང་གྲུབ་པ་བརྙེས་པའི་ད་སྐྱེས་བུ་དམ་པ་དེ་ཚོ་གྲངས་མེད་པ་ཚད་མེད་པ་རེད། ཡིན་པ་ཡིན་ན་ད་ཡོངས་གྲགས་ཀྱི་མཁས་ཤིང་གྲུབ་པ་བརྙེས་པའི་ང་ཚོ་དཔེ་མཚོན་རང་བཞིན་གཅིག་དེ་ཡོངས་སུ་གྲགས་པ་དྲུག་ང་ཚོ་རྒྱན་དྲུག་ཨ་ནི་མཆོག་ནི་ཉི་ཟླ་དང་ནོར་བུ་ནང་བཞིན་ཡིན། འོ་འདི་གསུངས་ཤག། དེ་ཡིན་དུས་དེ་ལ་ཡང་ཨ་ནི་རྒྱན་དྲུག་དེ་ཡོངས་གྲགས་ང་ཚོ་མགོན་པོ་ཀླུ་སྒྲུབ་དང་། ཨ་ནི་འཕགས་པ་ཐོགས་མེད། སློབ་དཔོན་དབྱིག་གཉེན། སློབ་དཔོན་ཕྱོགས་ཀྱི་གླང་པོ། དཔལ་ལྡན་ཆོས་ཀྱི་གྲགས་པ། སློབ་དཔོན་ཡོན་ཏན་འོད་བྱས་དེ་དྲུག་ལ་ཡང་ཨ་ནི་རྒྱན་དྲུག་མཆོག་དེ་མཆོག་བརྒྱད་ཟེར་དེ་དེ་ཚོའི་སྟེང་དུ་ཨ་ནི་སློབ་དཔོན་འཕགས་པ་ལྷ་དང་གཅིག་ཙནྡྲ་གོ་མི་དང་གཉིས། དཔའ་བོ་གསུམ་བསྣན། ཨ་ནི་དེའི་ནང་ནས་ཕྱོགས་གླང་མར་ཁྲིད། འོ་དེ་འདྲས་ཀྱི་འདོད་ཚུལ་དམིགས་བསལ་ཅིག་འདུག། དེ་འདྲ་ཡིན་དུས་ད་དུས་རྒྱུན་ང་ཚོ་ཀླུ་སྒྲུབ་སྙིང་པོ་དང་ཀླུ་སྒྲུབ་གསུང་ཡ་དེ་གཉིས་དང་ཀླུ་སྒྲུབ་སྙིང་པོ་དེ་ཀླུ་སྒྲུབ་ཡིན་མིན་དེ་རྙོག་དྲ་ཚ་བོ་རེ་ཞིག་རེད། དེ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་སྐབས་ལ་ཞུ་ཡ་བྱས། ད་ ད་ཀླུ་སྒྲུབ་སྙིང་པོ་དང་འཕགས་པ་ཐོགས་མེད་དང་སློབ་དཔོན་དབྱིག་གཉེན་དང་ཕྱོགས་ཀྱི་གླང་པོ་དང་ཆོས་ཀྱི་གྲགས་པ་དང་ཡོན་ཏན་འོད་དེ་ཕྱོགས་བརྒྱད་གསུངས་ཤག་དེ་ཡིན་དུས་དུས་རྒྱུན་ང་ཚོ་ཡོན་ཏན་འོད་དེ། ཕྱོགས་གཉིས་ཁོངས་གཏོགས་ལ་རེད་བ། ད་འདི་ཕྱོགས་བརྒྱད་ཟེར་འདི་ག་རེ་ཟ་རྒྱན་དྲུག་ཁོངས་གཏོགས་ལ་བཞག་བཞག་ཡོན་ཏན་འོད་དེ། ད་ཕྱོགས་བརྒྱད་ཟེར་འདི་ང་ཚོ་རྒྱན་དྲུག་སྒང་ལ་ཕྱོགས་གཉིས་བསྡོམས་པ་ཡིན་ན་ཨ་ནི་བརྒྱད་ཆགས་ཀྱི་རེད་བ། འདིའི་གསུང་སྟངས་ཀྱི་སྒང་ལ་ཡང་རྒྱན་དྲུག་པོ་འདིའི་ནང་ལ་ཡང་ཡོན་ཏན་འོད་ཡོད་རེད། ཨ་ནི་འདིའི་ནང་ལ་འཕགས་པ་ལ་ཡོད་མ་རེད། དེ་ཡིན་དུས་ད་དེ་མཉམ་གྱི་ཕྱོགས་བརྒྱད་དེ་དེ་ཚོའི་སྟེང་ལ་ཡང་ཨ་ནི་སློབ་དཔོན་འཕགས་པ་ལྷ་དང་ཙནྡྲ་གོ་མི་ཟེར་བྱས་ཙནྡྲ་གོ་མི་འདི་བསགས་པ་རེད། དེ་ནང་བཞིན་གྱི་སློབ་དཔོན་དཔའ་བོ། སློབ་དཔོན་དཔའ་བོ་དེ་མུ་སྟེགས་རྟ་དབྱངས་ཀྱི་མཚན་རྣམས་རེད་བ། དེ་གསུམ་བསྣན། གསུམ་བསྣན་ནས་ཨ་ནི་དགུ་ཆགས་ཀྱི་ཡོད་པ་ཡིན་ཙང་དགུ་ནས་མར་ག་རེ་བྲིས་པ་རེད་ཟེར་དུས་སློབ་དཔོན་ཕྱོགས་གླང་དེ་ཨ་ནི་རྒྱན་དྲུག་ནང་ལ་ཡོད་རེད། ཨ་ནི་ཕྱོགས་ཀྱི་ནང་ནས་མར་འཐེན་བྱས་ཡོངས་གྲགས་ཀྱི་ད་གསུང་ཚུལ་ནང་ནས། འོ་དེ་འདྲའི་གསུངས་པ་ནང་བཞིན་གང་ལྟར་ཀུན་མཁྱེན་ཀློང་ཆེན་རབ་འབྱམས་པས་སློབ་དཔོན་ཨཱརྱ་དེ་བ་དེ་རྒྱན་དྲུག་ནང་ལ་ཡང་མ་འདོད་པ། དེའི་ཚབ་ལ་ཡང་ཨ་ནི་ཕྱོགས་གཉིས་ཀྱི་ཡ་གྱལ་སློབ་དཔོན་ཡོན་ཏན་འོད་རྒྱན་དྲུག་ནང་ལ་འདོད་ཡ། ཨ་ནི་དེ་ལ་ཡང་རྒྱན་དྲུག་ཕྱོགས་བརྒྱད་ཅེས་དམིགས་བསལ་གྱི་ད་བསྡུས་ཚུལ་ཅིག་གསུངས་ཤག་དེ་ཡིན་དུས་དེ་ང་ཚོ་རི་བོ་དགེ་ལྡན་པའི་ཕྱོགས་ལ་རྒྱན་དྲུག་མཆོག་གཉིས་ལས་ད་ཕྱོགས་བརྒྱད་ཀྱི་དམིགས་བསལ་གྱི་ཐ་སྙད་མ་གསུངས་པ་རེད། ལས་འདི་ལ་ཡང་རྒྱན་དྲུག་དང་ཕྱོགས་བརྒྱད་གསུངས་ཤག་ད་བསྡོམས་ན་བརྒྱད་རེད། འོ་གསུང་སྟངས་འདིའི་ཐད་ལ་ཡང་ད་ལྟ་དུང་དཀར་བློ་བཟང་འཕྲིན་ལས་མཆོག་གིས་མཛད་པའི་དུང་དཀར་ཚིག་མཛོད་ཆེན་མོ། ད་དུང་དཀར་བློ་བཟང་འཕྲིན་ལས་མཆོག་དེ་1927་ལོ་ལ་སྐུ་འཁྲུངས་ནས་1997་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་དུང་དཀར་ཚིག་མཛོད་ཆེན་མོ་འདི་ད་ལྟ་ང་ཚོ་ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་2002་ལོ་ལ་ད་ལྟ་པར་སྐྲུན་ཞུས་པའི་ཤོག་གྲངས་1743་གྱི་ནང་ལོགས་ལ་འོ་ཕྱོགས་བརྒྱད་སྐོར་དེ་རེ་རེ་བྱས་ནས་གསལ་པོ་ཅིག་གསུངས་ཤག་འོ་ད་དུང་དཀར་ཚིག་མཛོད་ཆེན་མོའི་ནང་ལ་གསལ་པོ་དེ་རེད། ད་རྒྱན་དྲུག་ཕྱོགས་བརྒྱད་ཟེར་དེའི་ནང་ལས་ད་ཕྱོགས་བརྒྱད་དེ། ཟབ་མོ་ལྟ་བའི་རྒྱན་དུ་གྱུར་པ་མགོན་པོ་ཀླུ་སྒྲུབ་དང་སློབ་དཔོན་ཨཱརྱ་དེ་བ་ཡབ་སྲས་གཉིས་བྱས། རྒྱ་ཆེན་སྤྱོད་པའི་རྒྱན་དུ་གྱུར་པའི་འཕགས་པ་ཐོགས་མེད་དང་སློབ་དཔོན་དབྱིག་གཉེན་སྒོམ་ཆེན་རྣམ་པ་གཉིས་བྱས། རྣམ་དག་རིགས་པའི་རྒྱན་དུ་གྱུར་པའི་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོ་དང་དཔལ་ལྡན་ཆོས་གྲགས་རྣམ་པ་གཉིས་བྱས། ད་འདི་ནས་བསྡུ་བ་བདུད་རྩིའི་རྒྱན་དུ་གྱུར་པའི་སློབ་དཔོན་ཡོན་ཏན་འོད་དང་ཤཱཀྱ་འོད་བྱས། དེ་དུ་ལས་ཁ་ས་བརྒྱད་དེ་ལས་ཨ་ནི་རྒྱན་དྲུག་ཕྱོགས་བརྒྱད་བྱས། ད་རྒྱན་དྲུག་འདི་ད་ལྟ་གོང་ཞུས་ནང་བཞིན་ཀླུ་སྒྲུབ་དང་ཐོགས་མེད་དང་དབྱིག་གཉེན། དེ་ནས་འགའ་ཤས་ཀྱིས་ད་དབྱིག་གཉེན་དེ་ལ་ཡང་ད་ལྟ་ཡང་ཨུ་རྒྱན་གྱི་མཁན་པོ་ཡིན་པའི་ཟིན་བྲིས་གསུངས་ལས་འདུག་ད་ཕྱོགས་གླང་དང་ཆོས་གྲགས་ཀྱི་ཡོན་ཏན་འོད་དེ་ཚུར་དྲངས་སྟངས་ཀྱི་ལུགས་གཅིག་བྱས། ཡང་དེ་ནང་བཞིན་གྱི་དུང་དཀར་བློ་བཟང་འཕྲིན་ལས་མཆོག་གི་ད་ལྟ་དུང་དཀར་ཚིག་མཛོད་ཆེན་མོ་ཤོག་གྲངས་ད་གཅིག་པ་རེད། འོ་དེའི་ནང་ལོགས་ལ་ཡང་ན། སློབ་དཔོན་ཨཱརྱ་དེ་བ་དང་སློབ་དཔོན་དབྱིག་གཉེན་དང་ཕྱོགས་གླང་དང་ཆོས་གྲགས་དང་ཡོན་ཏན་འོད་དང་ཤཱཀྱ་འོད་དེ་རྒྱན་དྲུག་རེད། ཨ་ནི་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་རྣམ་པ་གཉིས་དེ་ཕྱོགས་གཉིས་རེད་ཟེར་དེ་དང་གཅིག་མ་གཏོགས་ཕྱོགས་གཉིས་འདོད་ཚུལ་དང་པོའི་གྲས་དེ་དང་གཅིག་པ་རེད། དེ་འདྲ་ཡིན་དུས་ད་དེ་ལ་ཡང་ཕྱོགས་བརྒྱད་དེ། དེ་རྣམས་ཀྱི་སྟེང་ལ་ཡང་འཕགས་པ་ལྷ་དང་བཙུན་པ་ཟླ་བ། ད་བཙུན་པ་ཟླ་བ་དེ་ཕལ་ཆེར་ཙནྡྲ་གོ་མི་རེད། ཕལ་ཆེར་དེ་ནང་བཞིན་གྱི་སློབ་དཔོན་དཔའ་བོ་གསུམ་ནས་ཨ་ནི་ཕྱོགས་གླང་མར་ཁྲིད་པ། འོ་ད་ནི་ཀུན་མཁྱེན་ཀློང་ཆེན་རབ་འབྱམས་པའི་གསུང་དང་། དེ་འདོད་ཚུལ་ད་ལྟ་དུང་དཀར་རིན་པོ་ཆེའི་འདོད་ཚུལ་གཅིག་པ་གསུངས་ཤག་ད་འདི་ནས་སྡེ་ཚན་བྱ་བ་དེ། སྡེ་ཚན་བདུན་པ་དེ་རེད་བ། འོ་དེ་ད་ཟླ་བ་གྲགས་པ་ཡིན། ད་ལྟ་གོང་ལ་ཟླ་བ་གྲགས་པ་དེ་མཚན་བཅས་གསལ་ཡོད་མ་རེད། འདོད་ཚུལ་གང་གི་དབང་དུ་བྱས་པ་ཡིན་ནའི། ད་ད་རེས་འདོད་ཚུལ་དེའི་དབང་དུ་དཔལ་ལྡན་ཟླ་བ་གྲགས་པ། ཨ་ནི་རྒྱན་དྲུག་མཆོག་བརྒྱད་ཀྱི་ནང་ལ་ཡང་འདོད་པའི་ལུགས་གཅིག་རེད། དེ་ང་ཚོ་ཚལ་པ་ཀུན་དགའ་རྡོ་རྗེས་མཛད་པའི་ཚལ་པའི་སྡེ་མ་རེད། ད་ཚལ་པ་ཀུན་དགའ་རྡོ་རྗེ་དེ་1309་ལོ་ལ་སྐུ་འཁྲུངས་ནས་1364་ལོ་ལ་དགོངས་པ་རྫོགས་པ་རེད། འོ་དེ་ཡིན་དུས་ད་ཚལ་པ་ཀུན་དགའ་རྡོ་རྗེས་མཛད་པའི་ཨ་ནི་ཚལ་པའི་དེབ་ཐེར་དམར་པོ། ད་དེབ་ཐེར་དམར་པོ་དེ་ད་ལྟ་ང་ཚོ་མི་རིགས་དཔེ་སྐྲུན་ཁང་ནས་81་ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་བརྒྱད་པ་དེའི་ནང་ལོགས་ལ་དེ་འདྲ་གསུངས་ཤག་ད་བཅོམ་ལྡན་འདས་ཀྱིས་སྤྱི་ཡོངས་ང་ཚོ་ལུང་རིམ་པ་བྱས་ནས་བསྟན་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོ་དེ་ནས་མར་བྱས་པ་ཅིག་གིས་དེ་ནི་འོད་སྲུང་ཆེན་པོ་ལ་མར་སྟོན་པ་བཅོམ་ལྡན་འདས་ཀྱིས་བསྟན་པ་གཏད། ཨ་ནི་དེས་ཀུན་དགའ་བོ་ལ་མར་གཏད། དེས་ཤ་ནའི་གོས་ཅན་ལ་མར་བསྟན་པ་གཏད། དེས་ཨ་ནི་ཉེར་སྦས་ལ་གཏད། དེས་དི་ཏི་ཀ་ལ་ཡང་བསྟན་པ་གཏད། དེས་ཨ་ནི་བི་བི་ཀ་ལ་གཏད། དེས་ཨ་ནི་སུ་ན་ཤ་ཏ་ལ་གཏད། དེས་རྟ་སྐད་ལ། ད་རྟ་སྐད་དེ་སློབ་དཔོན་དཔའ་བོ་རེད་བ། དེས་ཤེས་པ་ལ་གཏད། དེས་མགོན་པོ་ཀླུ་སྒྲུབ་བྱས། དེས་ཨཱརྱ་དེ་བ་ལ་བྱས། དེས་ཨ་ནི་ར་ཏུ་ན་ལ་བྱས། དེས་ཨ་ནི་སངྒ་ནན་དི་ལ་བྱས། དེས་དགེ་སློང་དགྲ་བཅོམ་པ་ལ་བྱས། དེས་ཀུ་ཡ་ཤ་ལ་བྱས། དེས་ཀུ་མ་ར་ཏ་ལ་བྱས། དེས་ཤ་ཡ་ཏ་ལ་བྱས། དེས་བ་སུ་ཝན་ཏུ་ལ། ད་བ་སུ་ཝན་ཏུ་དེ་སློབ་དཔོན་དབྱིག་གཉེན་གྱི་མཚན་ལེགས་སྦྱར་གྱི་མཚན་དེ་རེད། དེས་ཨ་ནི་མ་ནི་ཏ་ལ་བྱས། དེས་ཨ་ནི་ཧ་ཀ་ལི་ཀ་ན་ཡ་ཤ་ལ། ཨ་ནི་དེས་དགེ་སློང་སེང་གེ་ལ་བསྟན་པ་གཏད་པར་བཤད་དོ་བྱས་བྱས་ག་ན་སྟོན་པ་བཅོམ་ལྡན་འདས་ད་དགོངས་པ་ག་ཚོད་རེད། རྫོགས་ལམ་དེ་ནས་མར་ད་བསྟན་པའི་གཏད་རབས་ཆེན་པོ་བདུན་ནས་བྱས་པ་ཅིག་གི་ཐ་མ། དགེ་སློང་སེང་གེའི་བར་ལ་ཡང་ཨ་ནི་བསྟན་པ་རིམ་པ་བྱས་ནས་གཏད་སྟངས་དེ་གས་མཚན་གཞུང་གི་འདི་མ་སོང་འདི་མ་རིམ་པ་བྱས་ནས་གསུངས་ཤག་འོ་དེ་ནས་མར་ཨ་ནི་རིམ་གྱིས་མགོན་པོ་ཀླུ་སྒྲུབ་དང་ཟླ་བ་གྲགས་པ་དང་ཡོན་ཏན་འོད་དང་ཤཱཀྱ་འོད་བསྣན་པའི་ ཨེ་ནི་མཆོག་བརྒྱད་གསུངས་ཤག་དེའི་ནང་ལས་ད་ཀླུ་སྒྲུབ་དང་ཡོན་ཏན་འོད་དང་ཤཱཀྱ་འོད་དང་ཚོ་དེ་ཡུན་ང་ཚོ་རྒྱན་དྲུག་མཆོག་གཉིས་ཀྱི་འདོད་ཚུལ་གྱི་སློབ་དཔོན་དང་ཚོའི་གཞན་དང་གཅིག་པ་རེད། ཡིན་པ་ཡིན་ནའི་ཟླ་བ་གྲགས་པ་དེ། ད་རེས་དམིགས་བསལ་ཨ་ནི་འཛམ་གླིང་མཛེས་པར་བྱེད་པའི་རྒྱན་དྲུག་མཆོག་བརྒྱད་ཀྱི་ནང་ལོགས་ལ་གྲགས་པ་དེ་དམིགས་བསལ་ཅིག་རེད། དེ་ཡིན་དུས་ང་ཚོ་བོད་ཀྱི་ལོ་རྒྱུས་ཡོངས་གྲགས་ནང་ལོགས་ལ་སློབ་དཔོན་ཨཱརྱ་དེ་བ་རྒྱན་དྲུག་མཆོག་བརྒྱད་ལ་དྲངས་པ་མ་གཏོགས་དཔལ་ལྡན་ཟླ་བ་གྲགས་པ་དམིགས་བསལ་གཞན་དག་ཚོ་ནང་ལ་དྲངས་སྲོལ་མེད་པ་ཅིག་རེད། མིན་ནས་གཞུང་འདི་མཚན་དཔེ་དེ་མ་དེ་ལས་དམིགས་བསལ་མཛད་པ་ཞིག་འོ་ལགས་སོ། ད་སྡེ་ཚན་བརྒྱད་པ་དེ། ཨ་ནི་རྒྱན་དྲུག་མ་དང་མཆོག་གཉིས་མེད་འདོད་པ། ད་དེ་ནི་ང་ཚོ་མཆོག་གཉིས་འདོད་ཚུལ་མ་འདྲ་མང་པོ་ཡོད་པའི་སྐོར་དེ་ཞུ་བ་རེད། དེ་ནས་རྒྱན་དྲུག་གི་འདོད་ཚུལ་མ་འདྲ་ཡོད་པ་ཞུ། ད་རྒྱན་དྲུག་མ་དང་མཆོག་གཉིས་གཏན་ནས་མ་བཞེད་པའི་ལུགས། འོ་དེ་རེད། དེ་ང་ཚོ་ཀོང་སྤྲུལ་ཡོན་ཏན་རྒྱ་མཚོའི་ཤེས་བྱ་ཀུན་གྱི་རྒྱལ་པོ། ཀོང་སྤྲུལ་ཡོན་ཏན་རྒྱ་མཚོ་མཆོག་དེ་1813་ལོ་ལ་འཁྲུངས་ནས་1894་ལོ་ལ་དགོངས་པ་རྫོགས་པ། ད་ཁོང་གིས་མཛད་པའི་ད་ལྟ་ཤེས་བྱ་ཀུན་ཁྱབ། ད་ཤེས་བྱ་ཀུན་ཁྱབ་འདི་ང་ཚོ་ད་ལྟ་མི་རིགས་དཔེ་སྐྲུན་ཁང་ནས་2005་ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་209་ནང་ལ་དེ་འདྲ་གསུངས་ཤག་མདོར་ན་འཛམ་གླིང་རྒྱན་དྲུག་ཆེན་པོ་བཞི། རྨད་བྱུང་གཉིས་སུ་རྒྱལ་བས་ལུང་བསྟན་ཞིང་། བསྟན་པ་བསྐྱངས་པའི་རྣམ་ཐར་དཔག་པར་དཀའ། མདོར་ན་རྒྱ་གར་འཕགས་པའི་ཡུལ་དུ་རྫོགས་པའི་སངས་རྒྱས་འཇིག་རྟེན་དུ་བྱོན་པ་ནས་བཟུང་། ཨེ་ནི་ཕྱིས་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་། ཨེ་ནི་ཀླ་ཀློས་བཅོམ་གྱི་བར་དུ་མཁས་པ་དང་གྲུབ་པའི་སྐྱེ་བོ་ཁྱད་པར་འཕགས་པ་བར་མ་ཆད་དུ་བྱོན་པ་ལས་ཉི་ཟླ་ལྟར་ཡོངས་སུ་གྲགས་ཤིང་གཙོ་བོར་གྱུར་པ་ནི་མགོན་པོ་ཀླུ་སྒྲུབ། མགོན་པོ་ཀླུ་སྒྲུབ། འཕགས་པ་ཐོགས་མེད། སློབ་དཔོན་ཕྱོགས་གླང་གསུམ་ནི་གཞུང་བྱེད་པ་པོ་ཞེས། ད་ང་ཚོ་རྒྱན་དྲུག་དེ་ལ་གཞུང་བྱེད་པ་པོ་གསུམ་དང་ཨེ་ནི་འགྲེལ་བྱེད་སློབ་དཔོན་གསུམ་བྱས་དྲུག་བཞག་ཡོད་རེད་བ། ཨཱརྱ་དེ་བ་དང་དབྱིག་གཉེན་དང་ཆོས་ཀྱི་གྲགས་པ་གསུམ་ནི་ཨེ་ནི་འགྲེལ་པ་བྱེད་པ་པོ་སྟེ། འཛམ་གླིང་མཛེས་པར་བྱེད་པའི་རྒྱན་དྲུག་ཏུ་གྲགས་པ་དང་ཟེར་ཏེ། འཛམ་གླིང་མཛེས་བྱེད་རྒྱན་དྲུག་མ་གསུངས་པ་མ་གཏོགས་མཆོག་གཉིས་གསུངས་མི་འདུག་ད་རྒྱན་དྲུག་མ་དང་འབྲེལ་གནང་བའི་རྗེས་ལ་ཡང་ཨ་ནི་དཔའ་བོ་དང་སྒྲ་གཅན་འཛིན་བཟང་པོ། ཡོན་ཏན་འོད། ཆོས་སྐྱོང་སྟེ་སློབ་དཔོན་ཆེན་པོ་བཞི་གསུངས་བྱས། དེ་ལ་ཡང་ད་ང་ཚོ་ཡོན་ཏན་འོད་དང་། དེ་ད་སྒྲ་གཅན་འཛིན་དང་དཔའ་བོ་དང་ཆོས་སྐྱོང་རྣམ་པ་བཞི་པོ་དེ་ལ་ཨ་ནི་སློབ་དཔོན་ཆེན་པོ་བཞི་གསུངས་པ་མ་གཏོགས་དེ་རྒྱན་དྲུག་དང་མཆོག་གཉིས་ཁ་ད་རྒྱན་དྲུག་མཆོག་གཉིས་ཆ་ཚང་གི་ཁོངས་གཏོགས་ལ་ཡང་གཞན་དང་འབྲེལ་གནང་མི་འདུག་དེ་ནང་བཞིན་གྱི་ཨ་ནི་རྒྱལ་སྲས་ཞི་བ་ལྷ་དང་སློབ་དཔོན་ཙནྡྲ་གོ་མི་གཉིས་དེ་ལ་ཨ་ནི་རྨད་དུ་བྱུང་བ་སློབ་དཔོན་གཉིས་བྱས། ད་ལྟ་རྒྱ་གར་ཆོས་འབྱུང་གི་དབུ་ལ་ཡོད་པའི་ད་ལྟ་སྡོམ་ནང་གསུངས་པ་ནང་བཞིན་གྱིས་གསུངས་ཤག་འོ་དེ་ཡིན་དུས་ད་གཞན་ཡང་ང་ཚོ་སློབ་དཔོན་ཤཱཀྱ་འོད་དང་སེང་གེ་བཟང་པོ་ལ་སོགས་པ། འོ་དེ་འདྲའི་པཎྜི་ཏ་མང་པོ་ཅིག་བྱོན་པ་རེད། འོ་བྱོན་པ་དེ་ཚོ་མང་ཆེ། ཨ་ནི་ད་རྒྱལ་བས་ང་ཚོ་མདོ་དང་རྒྱུད་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་ག་ཚོད་ལུང་བསྟན་པ། སྤྱི་ཡོངས་ཀྱི་བསྟན་པ་སྤེལ་བ་ལ་ཡང་མཐར་བྱང་ཆུབ་ཀྱི་གོ་འཕང་བརྙེས་པ་དེ་འདྲས་ལུང་བསྟན་པ་ནང་བཞིན་བྱས་ནས་ཨ་ནི་ངོ་མཚར་བའི་མཛད་པ་འཕྲིན་ལས་དེ་འདྲས་ཀྱི་བསྟན་པ་བསྐྱངས་པའི་རྣམ་ཐར་རེ་རེ་གི་ཚུལ་ཡང་ང་ཚོ་ད་བསམ་པ་ཡིན་ན་ཕར་དཔག་པར་དཀའ་བ་བསམ་གྱིས་མི་ཁྱབ་པ་རེད་གསུངས་པ་ནང་བཞིན། ད་གང་ལྟར་འོ་འདི་གཞི་བཞག་བྱས་པ་ཡིན་ན་རྒྱན་དྲུག་ཡོངས་གྲགས་ཀྱི་ད་བཞེད་ཚུལ་དང་མཐུན་པ་གསུངས་བཞག་ཡིན་པ་ཡིན་ནའི་མཆོག་གཉིས་ཀྱི་ཐ་སྙད་དང་ཨ་ནི་དེའི་བཞེད་ཚུལ་སྐོར་དམིགས་བསལ་གྱི་གང་གསུངས་མི་འདུག་དེ་ནང་བཞིན་གྱི་ང་ཚོ་བདུད་འཇོམས་ཆོས་འབྱུང་། ད་ལྟ་བདུད་འཇོམས་རིན་པོ་ཆེ་1914་ལོ་ལ་འཁྲུངས་ནས་1987་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་བདུད་འཇོམས་ཆོས་འབྱུང་། ད་བདུད་འཇོམས་ཆོས་འབྱུང་འདི་སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་ཨ་ནི་96་ལོ་ལ་ད་ལྟ་པར་སྐྲུན་ཞུས་པའི་ཤོག་གྲངས་50་ཐམ་པའི་ནང་ལོགས་ལ་དེ་འདྲའི་གསུངས་བཞག་སྟོན་པ་ཉིད་ཀྱིས་ལུང་བསྟན་པ་ལྟར་བྲམ་ཟེ་ཆེན་པོ་ས་ར་ཧའི་སློབ་མ་ཟབ་མོ་ལྟ་བའི་ཤིང་རྟའི་སྲོལ་འབྱེད། ཨ་ནི་སངས་རྒྱས་གཉིས་པ་ཀླུ་སྒྲུབ། རྗེ་བཙུན་བྱམས་པའི་སློབ་མ་རྒྱ་ཆེན་སྤྱོད་པའི་རིང་ལུགས་ཀྱིས་འཛམ་བུའི་གླིང་ཐམས་ཅད་ཁྱབ་པར་མཛད་པ་འཕགས་པ་ཐོགས་མེད། ཨ་ནི་འཇམ་པའི་དབྱངས་ཀྱིས་རྗེས་སུ་བཟུང་ཞིང་ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་བའི་དངོས་གྲུབ་བརྙེས་པའི་དངོས་ཐོབ་རིག་པའི་སྲོལ་འབྱེད་སློབ་དཔོན་ཕྱོགས་ཀྱི་གླང་པོ་སྟེ་ཟེར་ཏེ། ང་ཚོ་དབུ་མ་དང་ཨ་ནི་མངོན་པ་དང་ཚད་མ་གསུམ་གྱི་རྩ་བའི་གཞུང་མཛད་པ་པོ་དེ་བྱས། གཞུང་བྱེད་པ་པོ་གསུམ་དང་བྱས། དེ་ནས་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་པདྨའི་སྙིང་པོ་ལས་རྫུས་ཏེ་འཁྲུངས་པ་སློབ་དཔོན་ཨཱརྱ་དེ་བ། ཨ་ནི་ཐོགས་མེད་ཀྱི་གཅུང་གཞུང་འབུམ་སྡེ་99་ཐུགས་ལ་མངའ་ཞིང་མང་དུ་ཐོས་པ་རྒྱ་མཚོའི་མཐར་སོན་པ་སློབ་དཔོན་དབྱིག་གཉེན། ཕྱོགས་ཀྱི་གླང་པོའི་སློབ་མ་གོ་བ་དབང་ཕྱུག་དེའི་རྗེས་སུ་ཞུགས་པའི་ཕྱི་རོལ་པ་ཐམས་ཅད་ཀྱི་བསྟན་པ་ཅིག་ཅར་དུ་འཕྲོག་པར་བྱེད་པའི་ཨ་ནི་དཔལ་ཆོས་ཀྱི་གྲགས་པ་ཟེར། ད་དེ་དེའི་འགྲེལ་པ་མཛད་པ་འདི་རེད་བ། འགྲེལ་པ་བྱེད་པ་པོ་གསུམ་དེ་འཛམ་བུ་གླིང་མཛེས་པར་བྱེད་པའི་རྒྱན་དྲུག་གསུངས་པ་ནང་བཞིན་ད་མགོན་པོ་ཀླུ་སྒྲུབ། འཕགས་པ་ཐོགས་མེད། ཨ་ནི་སློབ་དཔོན་ཕྱོགས་གླང་རྣམ་པ་གསུམ་དེ་གཞུང་བྱེད་པ་པོའི་སློབ་དཔོན་གསུམ་བྱས། ཨ་ནི་སློབ་དཔོན་ཨཱརྱ་དེ་བ་དང་སློབ་དཔོན་དབྱིག་གཉེན་དང་དཔལ་ལྡན་ཆོས་གྲགས་རྣམ་པ་གསུམ་པོ་དེ་འགྲེལ་བྱེད་སློབ་དཔོན་གསུམ་བྱས་རྒྱན་དྲུག་གསུངས་ཤག་ཡང་ན་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་དང་སློབ་དཔོན་ཕྱོགས་གླང་དང་སློབ་དཔོན་ཡོན་ཏན་འོད་བཞི་དེ་ཨ་ནི་རྩ་བའི་མཁན་པོ་བྱས། ཨ་ནི་སློབ་དཔོན་ཨཱརྱ་དེ་བ་དང་སློབ་དཔོན་དབྱིག་གཉེན་དང་དཔལ་ལྡན་ཆོས་གྲགས་དང་ཨ་ནི་ཤཱཀྱ་འོད་བཞི་དེ་འགྲེལ་པ་མཛད་མཁན་གྱི་སྒོ་ནས་བཞག་ཏུ་རུང་གི་རེད་ཅེས་གསུངས་ཤག་དེ་ནས་མདོར་བསྡུས་པ་ཡིན་ན་དུང་དཀར་ཚིག་མཛོད་ཆེན་མོ། ད་དུང་དཀར་ཚིག་མཛོད་ཆེན་མོ་དེ་ཀྲུང་གོ་བོད་རིག་པ་དཔེ་སྐྲུན་ཁང་ནས་2002་ལོར་པར་སྐྲུན་ཞུས་པའི་ཤོག་གྲངས་1743་གྱི་ནང་ལོགས་ལ། འདི་གསུངས་ཤག་ཨ་ནི་འཛམ་གླིང་ད་ལྟ་རྒྱན་དྲུག་ཆེན་པོ་བཞི། ཨ་ནི་རྨད་བྱུང་གི་སློབ་དཔོན་གཉིས་བཅས་གང་ལྟར་བསྡོམས་པ་ཡིན་ན་སློབ་དཔོན་12ཡོད་རེད། 12འདིའི་ནང་ནས་ད་ང་ཚོ་མགོན་པོ་ཀླུ་སྒྲུབ། འཕགས་པ་ཐོགས་མེད། སློབ་དཔོན་ཕྱོགས་གླང་གསུམ་འདི་གཞུང་བྱེད་པ་པོ་བྱས། ཨཱརྱ་དེ་བ་དང་དབྱིག་གཉེན་དང་ཆོས་གྲགས་གསུམ་འདི་ཨ་ནི་འགྲེལ་པ་བྱེད་པ་པོ་རེད། དེ་མ་ཡིན་པའི་སློབ་དཔོན་དཔའ་བོ་དང་སྒྲ་གཅན་འཛིན་བཟང་པོ་དང་ཡོན་ཏན་འོད་དང་ཆོས་སྐྱོང་འདི་སློབ་དཔོན་ཆེན་པོ་བཞི་ཟེར་བྱས། ཨ་ནི་རྒྱལ་སྲས་ཞི་བ་ལྷ་དང་སློབ་དཔོན་ཙནྡྲ་གོ་མི་འདི་རྨད་དུ་བྱུང་བའི་སློབ་དཔོན་གཉིས་བྱས། འོ་འདི་ད་སོ་སོ་ལས་རྒྱན་དྲུག་མཆོག་གཉིས། ཨ་ནི་སློབ་དཔོན་ཆེན་པོ་བཞི། ཨ་ནི་རྨད་དུ་བྱུང་བའི་སློབ་དཔོན་གཉིས་བྱས་ཀྱང་ང་ཚོ་ད་དམིགས་བསལ་གྱི་གྲངས་འདྲེན་དང་ཨ་ནི་མཛད་པ་རྣམ་ཐར་དང་དེ་འདྲའི་ལྟོས་ནས་དབྱེ་བ་ཕྱེ་ནས་ཆེ་བསྟོད་ཀྱི་མཚན་གསོལ་གནང་སྟངས་རབ་འདི་རེད་ཤག་འོ་དེ་འདྲས་ཡིན་དུས་ད་ཐུའུ་བཀྭན་བློ་བཟང་ཆོས་ཀྱི་ཉི་མས་མཛད་པའི་ད་ལྟ་ཐུའུ་བཀྭན་གྲུབ་མཐའ། ཐུའུ་བཀྭན་གྲུབ་མཐའ་འདི་ད་ལྟ་འདི་རེད། ཟི་ཁྲོན་མི་རིགས་གེ་སར་ཀན་སུའུ་མི་རིགས་དཔེ་སྐྲུན་ཁང་གིས་884ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་དང་པོ་དེའི་ནང་ལ། ཨ་ནི་ཕག་ལྷ་དཔའ་བོ་ལེགས་ལྡན་སངས་རྒྱས་བསྐྱངས། ཟླ་གྲགས་ཞི་ལྷ་དབྱིག་གཉེན་སེང་གེ་བཟང་། ཀླུ་ལྡན་ཕྱོགས་གླང་ཆོས་གྲགས་ཡོན་ཤཱཀ་སོགས། འཛམ་གླིང་མཛེས་རྒྱན་རྣམས་ལ་གུས་པས་འདུད། གསུངས་པ་ནང་བཞིན་ད་གང་ལྟར་རྒྱ་གར་འཕགས་པའི་ཡུལ་ལ་ཡང་ཨ་ནི་ད་ཅིག་གི་སློབ་དཔོན་རྒྱན་དྲུག་བཞུགས་པའི་དུས་ཚོད་དེ་འདྲའི་ཅིག་ལ་ཡང་ཨ་ནི་ང་ཚོ་ཐེག་ཆེན་གྱི་སློབ་དཔོན་དེ་ཚོ་ཧ་ཅང་གི་མཁས་པ་ཆེན་པོ། ཨ་ནི་དགེ་འདུན་པ་རྣམ་པ་ཚོ་ཆ་ནས་ཧ་ཅང་གི་བཟང་པོ་དེ་འདྲས་ཀྱི་ཡོད་པའི་ཚུལ་དེ་ཚོ་རྒྱ་གར་ཆོས་འབྱུང་ནང་ལ་གསལ་བཞག་དེ་ནང་བཞིན་གྱི་ད་རྒྱལ་བའི་གསུང་རབ་དོན་ལ་དབང་བསྒྱུར་བའི་ཨ་ནི་སློབ་དཔོན་ཆ་བཞག་པ་ཡིན་ན་མཐའ་ཡས་པ་ཅིག་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་བྱོན་ཡོད་རེད། བྱོན་པ་དེ་ཚོའི་གཙོ་བོར་གྱུར་པ་དེ་ང་ཚོ་ཕ་རོལ་ཏུ་ཕྱིན་པའི་བསྟན་པ་གསལ་བར་མཛད་མཁན་རྒྱན་དྲུག་མཆོག་གཉིས་ལ་སོགས་པ་སློབ་དཔོན་དེ་ཚོ་རེད་ཟེར་གསུངས་བཞག་ཨོ་ལགས་སོ། ད་འདི་ཡན་ཆད་འདི་ང་ཚོ་ད་ལྟ་པཎ་གྲུབ་17གྱི་རྣམ་ཐར་ངོ་སྤྲོད་མ་ཞུས་པའི་ད་སྔོན་འགྲོའི་སྡེ་ཚན་འདི་ལ་ཡང་ད་པཎ་གྲུབ་17བྱས་ཙང་སྲོལ་གཏོད་ཡས་དེ་དང་པོ་ཞུས་པ་ནང་བཞིན་རེད། སྤྱི་ཡོངས་ང་ཚོ་རྔ་ཡབ་རྒྱུན་འཛིན་དང་སྔར་མེད་གསར་གཏོད་ཀྱི་སྡེ་ཚན་རྣམ་པ་གཉིས་ཀྱི་ཐོག་ནས་ཨ་ནི་པཎ་གྲུབ་17སྲོལ་གཏོད་པ་རེད། ད་རྔ་ཡབ་རྒྱུན་འཛིན་ག་རེ་བྱས་པ་རེད་ཟེར་ལབ་པ་ཡིན་ན། སྔོན་མ་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ལ་ཡང་ཨ་ནི་རྒྱན་དྲུག་མཆོག་གཉིས་ཡོད་པ་དེ་རྒྱུན་འཛིན་དང་ཡོད་པ་གཞིར་བཞག་པའི་རྨང་གཞིར་བྱས་པའི་ཐོག་ལ་ཨ་ནི་དེའི་སྒང་ལ་ཡང་སློབ་དཔོན་ཞལ་གྲངས་དགུ་ཅིག་ཞལ་སྐོང་གནང་ནས་ཨ་ནི་པཎ་གྲུབ་17སྲོལ་གཏོད་པ་རེད་ཟེར་གི། ད་ཐོག་མའི་སྔ་ལ་རྨང་གཞི་འདྲ་པོ་དེ་ང་ཚོ་རྒྱན་དྲུག་མཆོག་གཉིས་ཡིན་པས། ད་དེའི་འདོད་ཚུལ་སྐོར་དེ་ད་ས་དགེ་བཀའ་རྙིང་གི་ང་ཚོ་རིས་མེད་ཀྱི་སྐྱེས་བུ་དམ་པ་ཚོས་རྒྱན་དྲུག་དང་མཆོག་གཉིས་དང་མཆོག་གསུམ་དང་ད་རྒྱན་དྲུག་མ་གཏོགས་མཆོག་གཉིས་མི་འདོད་པ། རྒྱན་དྲུག་ལས་འདོད་ཚུལ་ག་རེ་ག་རེ་ཡོད་པ་ལ་སོགས་པ། འོ་དེའི་འདོད་ཚུལ་སྐོར་དེ་ད་རྣམ་པ་ཚོ་ལ་ཐོག་མའི་ང་ཚོ་ངོ་སྤྲོད་ཚུལ་དུ་ངོ་སྤྲོད་ཞུ་ཡ་དེ་དེ་འདྲ་ཅིག་ཡིན། དེ་མཚམས་བཞག་གི། ཐུགས་རྗེ་ཆེ། ལགས་སོ། ད་དེ་ནས་ད་ཅིག་ངོ་སྤྲོད་ཞུ་ཡ་དེ་ནས་གཅིག་ལས་བསྡད་ཤག་ད་ལྟ་གོང་ལ་ཨ་ནི་ཏག་ཏིག་ཡིག་ཆའི་ཐོག་ནས་རྣམ་པ་ཚོར་ཅིག་ཕུལ་ཡོད། འོ་དེ་ལ་ཡང་པར་གྱི་རྣམ་པའི་ཐོག་ནས་ཨ་ནི་ཤོག་གྲངས་གཉིས་བྱས་པ་ཅིག་ཕུལ་ཡོད། དེ་ཡིན་དུས་དེ་ད་ལྟ་ང་ཚོ་ངོ་སྤྲོད་ཞུ་ཡ་གི་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པ་རེད། དེ་རེད། ད་དེ་ཡིན་དུས་ང་ཚོ་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པ་ཐོག་མར་མཛད་མཁན་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པས་ད་ལྟ་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པ་མཛད་པ་ནས་བཟུང་བ་ཅིག་གིས་ཨ་ནི་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་པཎ་གྲུབ་17སྲོལ་བཟང་བཏོད་པའི་བར་ལ་ཡང་ད་པཎ་གྲུབ་17དང་རྒྱན་དྲུག་མཆོག་གཉིས་དེ་འདྲའི་སྡེ་ཚན་དབྱེ་བ་གཉིས་ཕྱེ་བ་ཡིན་ན། ང་ཚོ་རྒྱན་དྲུག་མཆོག་གཉིས་སྔོན་དུ་བཏང་བ་ཡིན་ན། ཨ་ནི་རྒྱན་དྲུག་མཆོག་གཉིས་ལ་བོད་ཀྱི་མཁས་པས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པ། ཨ་ནི་རྒྱན་དྲུག་མཆོག་གཉིས་ཀྱི་གསོལ་འདེབས། དེ་ནས་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་དང་མཁན་ཆེན་ཞི་བ་འཚོ་ལ་སོགས་པ་ཁོ་རང་ཚོ་ལ་ཡང་ཨ་ནི་བླ་མའི་རྣལ་འབྱོར། དེ་ནང་བཞིན་གྱི་རྟོགས་བརྗོད་དང་རྟོགས་བརྗོད་ཀྱི་ཨ་ནི་བསྟོད་པའི་འགྲེལ་པ་ལ་སོགས་པ་དེ་འདྲའི། གཞུང་འདི་དང་དང་པོ་དེ་ང་ཚོ་འགྲོ་མགོན་ཆོས་རྒྱལ་འཕགས་པས་1235ལོ་ལ། ཁ་སང་1235ལོ་ལ་འཁྲུངས་ནས་1280ལོ་ལ་དགོངས་པ་རྫོགས་པའི་ད་ལྟ་འགྲོ་མགོན་ཆོས་རྒྱལ་འཕགས་པས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པ། ཨ་ནི་གཞུང་ལུགས་མ་དང་དེ་ནས་མར་བྱས་པ་ཅིག་གིས་ཨ་ནི་ད་མཐའ་མ་དེ་ང་ཚོ་རྒྱན་དྲུག་མཆོག་གཉིས་ཀྱི་ད་ལྟ་བསྟོད་པ་མཛད་མཁན་ཆ་བཞག་པ་ཡིན་ན། ཨ་ནི་དགེ་སློང་ད་ལྟ་ཤཱནྟིའི་མིང་ཅན་1938ནས་ཇེ་མཇུག་1989ལོའི་བར་དུ། འོ་དེ་བར་དུ་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་ད་བསྟོད་པ་དང་བསྟོད་པའི་འགྲེལ་པ་ལ་སོགས་པ་རྒྱས་བསྡུས་ཞལ་གྲངས་25ཙམ་ཅིག་ད་ལྟ་རྙེད་སོན་བྱུང་བ་འདི་དེ་དཀར་ཆག་བཀོད་ནས་རྣམ་པ་ཚོ་ལ་མཛད་པ་པོའི་འཁྲུངས་འདས་ཀྱི་ལོ་ཚིགས། ཨ་ནི་དེའི་མཛད་པའི་བསྟོད་པ་དང་ད་ལྟ་དེའི་རྟོགས་བརྗོད་དང་དེ་ག་རེ་ཡིན་མིན། འོ་དེ་དེ་ནི་མར་ཤོག་གྲངས་གཉིས་ཕུལ་ཡོད། ད་དེ་མ་ཡིན་པའི་སྤྱི་ཡོངས་པཎ་གྲུབ་17རང་གི་ཨ་ནི་པཎ་གྲུབ་ད་སོ་སོ་སོའི་མགོན་པོ་ཀླུ་སྒྲུབ་ཡིན་ན་མགོན་པོ་ཀླུ་སྒྲུབ་བབ་ཚང་ལ་ཡང་ཨ་ནི་བསྟོད་པ་མཛད་པ་དེ་འདྲ་ཆ་བཞག་པ་ཡིན་ན། ཐོག་མར་ཕལ་ཆེར་མགོན་པོ་ཀླུ་སྒྲུབ་བསྟོད་པ་མཛད་མཁན་སྔ་ཤོས་དེ་ཕལ་ཆེར་པཎ་ཆེན་ཤཱཀྱ་མཆོག་ལྡན་ཡིན་ས་རེད། པཎ་ཤཱཀྱ་མཆོག་ལྡན་འདི་1428ལོ་ལ་འཁྲུངས་ནས་1587ལོ་ལ་དགོངས་པ་རྫོགས་པ་རེད། དེ་ཡིན་དུས་པཎ་ཆེན་ཤཱཀྱ་མཆོག་ལྡན་མཛད་པའི་ད་ལྟ་བདག་ཉིད་ཆེན་པོ་འཕགས་པ་ཀླུ་སྒྲུབ་ཞབས་ཀྱི་རྟོགས་པ་བརྗོད་པ། ཨ་ནི་ངེས་དོན་ཉིན་མོར་བྱེད་པའི་སྣང་བས་སྙིང་གི་མུན་པ་སངས་ཕྱིར་ཟེར། དེ་ནས་བྱས་པ་ཅིག་གིས་ཨ་ནི་ད་ལྟ་པཎ་གྲུབ་17ད་རེ་རེ་གིས་མར་གསོལ་འདེབས་མཛད་མཁན། ཨ་ནི་མཐའ་མ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་པའི་པཎ་གྲུབ་17གྱི་གསོལ་འདེབས་དེ་གསུམ་གསལ་བྱེད་འདི་བར་དུ་ཕལ་ཆེར་ པའི་རེ་རེ་ལ་མཛད་པའི་བསྟོད་པ་41་བྱས་བསྡོམས་ནས། འོ་བསྟོད་པ་60་ལྷག་ཙམ་ཡོང་གི་འདུག་ད་པོད་17་རེ་ལ། འོ་དེ་འདྲ་ཡིན་དུས་ད་ང་ད་སྐབས་སུ་བབ་པ་དེ་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པ་ཁག་25་ཙམ་ཞུས་པ་དེ་གོང་ལ་ད་དཀར་ཆག་འདི་རྒན་རྣམ་པ་ཚོ་ཕུལ་ཡོད། ད་པཎ་གྲུབ་17་གྱི་ཨ་ནི་རྣམ་ཐར་དེ་གྱད་རེ་རེ་བྱས་ནས་པཎ་གྲུབ་སོ་སོ་སོའི་རྣམ་ཐར་སྐབས་ལ་ད་ཚོད་ནང་ནས་ལུང་དྲངས་ནས་མཛད་པ་སུས་མཛད་ཡོད་མེད་ལུང་དྲངས་ནས་ཨ་ནི་མཛད་པ་རྣམ་ཐར་དང་འབྲེལ་ནས་མར་ངོ་སྤྲོད་ཞུ་ཡིན་དུས་ཨ་ནི་འདི་ལ་ཡང་ཕུལ་མ་དགོས་བྱས་ན་ཕལ་ཆེར་ཡག་ཡོད་ས་རེད་བསམ་གྱི་འདུག་ཐུགས་རྗེ་ཆེ། འདི་ཅི་འདྲ་ཞུ་ཡིན།